ལེ། ད་ང་ཚོ་ཡང་འགྲོ་རེད། ཡང་རྒྱང་ཚ་ཁ་ལ་འགྲོ་རེད། བཀྲ་ཤིས་བདེ་ལེགས། ཁ་སང་སྤུ་གུ་གཉིས་ཀྱི་ཆང་ས་ལ་འགྲོ་རེད། དེ་ཁ་ལ་ཁ་དེ་ཤི། ད་ནི་ང་ཚོ་འགྲོ་རེད། ཁ་ནི་མོ་ཊ་ཕ་དོ། ཤ་ཉེ་ད་འགྲོ་ཡིན་ད། ས་འགྲོ་བའི། ཨོ་ཁེ། ད་ང་ཚོ་ལམ་ཁ་ཕྱེད་ཀ་ལ་འགྲོ་དུས་ད་ལམ་ཁ་ཕྱེད་ཀ་ལ་སླེབས་སོང་། ཨ་ནི་ཡང་འདི་ཕྱིན་ནས་འགྲོ་དུས། སྤུ་གུ་གཉིས་ད་ལྟ་བར་དུ་གཉིད་ཁུག་སོང་། ད་ཁེ། བློ་ལྡན། ད་ང་ཚོ་འདི་ལམ་ཁ་ཕྱེད་ཀ་ལ་ཡང་ངལ་གསོ་ཞིག་རྒྱག་ཕྱིན། ད་འདི་ངལ་གསོ་རྒྱག་ས་ཆ་ག་ལ་བྱུང་། འདི་ལ་ངལ་གསོ་རྒྱག་ད་ང་ཚོ་འདི་ལ་འགྲོ་སྟེ། འདི་ལ་ངལ་གསོ་རྒྱག་ར། འདི་ལ་ཁ་ལག་རོ་ཟ་ཕྱིན་ནས་ནི་ང་ཚོ། ཡང་བསྐྱར་སྒོ་ནས་ཆུ་ཚོད་1་ཙམ་ལྷག་ཤག Tournez à droite, puis tournez à gauche. Tournez à droite, puis tournez à gauche. ཨོ་ཁེ། ད་ང་ཚོ་འདི་ལ་སླེབས་སོང་། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་རང་སླེབས་སོང་། ས་ཆ་ཕྱེད་ཀ་ལ་ད་དུང་འགྲོ་དགོས་རེད་ད། ད་ཡང་བསྐྱར་ང་ཚོ་འགྲོ་དགོས་རེད་ཡ། ཆུ་ཚོད་ཕྱེད་ཀ། ད་ཁེ། ད་གི་ད་ང་ཚོ་ཏི་སེ་ཟ་ཡ་རེད། ཨོ་ཁེ། དཀའ་ལས་ཁག་ཚ་དྲི་མེད། དཀའ་ལས་ཁག་སོང་ད་ཨ་ཙི་ཙ། ས་འདུ། དཀའ་ལས་ཁག་རང་རེད་སོང་། ས་འདུ། དཀའ་ལས་ཞེ་དྲག་ཁག་པ་མ་ཡིན་ད། ཨ་ཙི་ཏི་ཤ་ས་ཏི་ཤ་ལེ། ཨ་ཅེ་པད་མ། དཀའ་ལས་ཁག་ཚ། འགྲོ་ནས་འགྲོ་ནས་ཉག་པར་སི་ད། ཇ་མ་ཁྱེར་འདུག་སེ། Hi, bro. Tu veux dire quelque chose? What's up, man? Bah, en fait, ད་ང་ཚོ་སོ་སོ་གཅིག་ལང་ག་ལ་རང་འཇགས་རེད་ཤག་ཨ་ནི་ད་ལྟ་དེ་ལ་ Non, dis-le en français. Eh ben là, on est arrivé au milieu de la route, en fait. Là, on prend un petit pause. Et puis encore une heure de route à faire. Et puis voilà, direction à Fécamp. Bah, ciao. Ouais, vous avez vu? Ils parlent très bien français, hein, les gars. Ils parlent toutes les langues du monde, en fait. C'est un, ouais, c'est un, voilà, vous avez compris. Soden, ça va? ཇུས་སོང་ངམ་པས། འགྲོ་ཕ་ལ་འགྲོ། གྲོད་ཁོག་ན་གི་འདུག་ཁ་མ་འགྲོ་ཕ་ལ་འགྲོ། ཨ་ནི་ཉམ་ཉམ་བྱ་ར་ཨ་ནི་གྲོད་ཁོག་ཉམ་མ། ད་ནི་ཤི་པགས། What? ཁ་ལ་ས་རེད། ས་རེད། Hello. བཀྲ་ཤིས་བདེ་ལེགས་ཁ་ཉེ། ས་འགྲོ་བཀྲ་ཤིས་བདེ་ལེགས། རྨོ་མོ་བཀྲ་ཤིས་བདེ་ལེགས། ཨ་པོ་ཀི་མ་རེད། པད་མ་བཀྲ་ཤིས་བདེ་ལེགས། ལོ་དེ། བ་ལེ་ཡག་པོ་ཡོད། བ་ལེ་ཅི་ས་དུ། ཅོ་ཅོ་བ་གེ་ཅི་སྤྲད་དེ་ལ་སོང་། ད་ང་ཚོ་ད་རེས་སྐྱིད་པོ་ཅི་ལས་ཁ་ཉེ་ད་བསྡད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ས་ཆ་ཅི་ལས་རྙིང་པ་ཅི་ས། ཕ་ཡུལ་སྐད་ལ་མ་སོང་ན་ད་འཚམ་པོ་བརྗོད་ལ་ར། འཚམ་པོ་ཅིག་བརྗོད་དེ་ནི་ང་ཚོ་འགྲོ་བ་རེད། པད་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ལམ་ཁ་ནི་རུ་ཅི་ཙ་སླེབས་སོང་། ཧའི་ཝེ། ང་ཚོ་ད་ལོ་གི་གུང་སེང་འདི་རྒྱང་ཚ་ཁ་ལ་རེད། ཤ་ཉེ་གི་གདང་རྒྱུ་རེད། ང་ཚོ་གུང་སེང་འགྲོ་ས་ལོ་རྟག་པར་ཤ་ཉེ་གདང་དགོས་རེད། ཁོ་ས་ཆ་དཔེ་ཡག་པོ་གདང་ཤེས་ཀྱི་རེད། ང་འདྲ་ཤེས་ཀྱི་མེད། ཡ་ཡ། ད་ལོ་ཆོག་པ་ཁ་ཉེ་གི་ཤ་ཁ་རྡོག་རྡོག་ཅིག་ཉོ་སླེབས་དོ་ཡང་། ཨ་ཅག་པད་མ་ཁ་ལག་ཆེན་པོ་དེ། དངོས་གནས། པད་མ་ཁ་ལག་ཆེན་པོ་དེ། ཆེན་པོ་འདུག་འདི་པའིབ་ཕྱི་མི་འདུག་ས་འགྲོ། ཁ་ལག་ཆེན་པོ་དེ། ལོ་དེ་ཁ་ལག་ཆེན་པོ་དེ། ལོ་དེ་ཐོད་ཀ་གཉིས་ད་རེས་ལན་བཅུག་མི་འདུག་ས་འགྲོ་ཁྱེད་ར་ས་དེ། ཁ་ཉིན་ནི་ཤ་ཁ་འདྲེས་དེ་ཤི་དེ། དཔེ་ཞིམ་པོ་འདུག་ད་ཁུ་ཆོ་སོང་། ཞིག་ཀུན་ལ་མ་ང་འཕྲོད་དགོས་རེད་ཀུན་ལ། ཨ་འདྲི་ཅིག་རྒས་འདུག་ལོ་ཆེ་ཤོས་ཡིན་ཟེར་ནང་ལ། ཡ་ད་ཚེ་རིང་ང་ཚོ་འགྲོ་ཡིན་ད་ས་ཚ་ཡིན་ཁ་ལ། ཨ་ནི་ས་ཚ་ཡིན། ཏང་ག་ཚ་ཡིན། ད་འགྲོ་ར། ད་ང་ཚོ་ནེ་རོ་འདུག་ཨོན་ལི་ཁ་རུ་སོང་། ཀི་ལོ་མི་ཊར་105་འགྲོ་ར་ད། ཨ་ད་ལེ་སང་ཀི་ལོ། ཨ་ཁོ་ནེ་ར། ཁ་ནག་པོ་ནག་པོ་ཐོན་ཡོད་དོ། ལི་ཐང་ཆང་ཞིག་ཡག་པོ་ཡོད་རེད། ང་དགའ་པོ་ཡོད། ཚང་མ་གཉིད་ཁུག་འདུག་འདི་ལི་ཐང་ཤེར་ལ་སོ་ལ། ལི་ཐང་ཆང་། ལི་ཐང་ཆང་ཤེར། ང་ཚོ་ནེ་རོ་འདུག་ཀི་ལོ་མི་ཊར་1་འགྲོ་འདུག་ཨ་ཅེ་ལེ་སོ། So, regardez. འདི་ག་སོང་ས་མི་འདུག་ཡ། བུ་མོ་ཁྱོད་ཀྱི་ཞལ་རས་དེ་ལྕགས་ཀྱི་པགས་པ་ནང་བཞིན། ཏག་ཏག་ཡག་པོ་བྱུང་། ང་ཚོ་སླེབས་སོང་། ཡ། ཁྱོད་འདི་ཁྱེར་ཨ་ཁྱེར་ད་ཁྱེར། ཁྱེར་དེ། ཇ་ཞིམ་པོ་ཞིག་འཐུང་དེ། ཚང་མ་ཡག་མོ་འདུག་ཚང་མ་དཔེ་ཞིམ་པོ་འདུག་ཁྱོད་རང་མོ་འདུག་ཇ་ཁྱེར་ཚང་མར་ད་ཇ་ཁྱེར་ཡོད་འདུག་ད། ཁྱོད་རང་མོ། དཀོན་མཆོག་ཇ་ཁྱེར་གི་རེད། ཚང་མ་འདི་འདྲ་རེད། ཚང་མ་འདི་འདྲ་རེད། ཚང་མ་ག་རེ་དགོས་ནས་འདུག་ཨ་རེ་ཀོ་ཧྥི་འཐུང་ན་ཅི་ནི་ག་ཚོད་སྟེར་སྟེར་ཤག་ཅི་ནི་ཡ་ཁྱེར་ཡིན་ན་ཨང་། ད་ལྟ་འགྲོ་ཡིན་པ་ཤུ་གུ། ཆག་གི་འདུག་Oh là là, magnifique. ཨོ་ཁ་རེ། ད་ལྗང་ཚ་ཀ་ལེ་ཡིན་ས་ད། ཨོ་ད་ལྗང་ཚ་ཀ་ལེ་ཤ་སི། ཐ་ཁེ། ཐ་ཁེ། ཐ་ཁེ་ཨ་པ་ད་ད། ག་རེ་རེད་རེད། སང་འདུ་བོ་བོ་ད་ད་སང་འདུ། ག་ནོ། ཨོ། ཨ་ཅག་ཤུ་ག་འདྲ། ཝ་ཇི་གུ། ཡ་ཡ། ད་ང་ཚོ་མཉམ་དུ་ལྗང་ཚ་ལྟ་ག་འགྲོ། ལྗང་ཚ་ལྗང་ཚ་ཨོ། ད་འགྲོ། ག་ལེ་ག་ལེ་འགྲོ། འདི་ལྟ་དང་། ད་ལྗང་ཚ་རིང་མོ་འདུག་ད་རྡོ་གི་ལྗང་ཚ་རྡོ། ཨ་ཅག་རྡོ་ལྗང་ཚ་རྡོ། ལོ་དེ་མ་མ་འགྲོ་ལོ་དེ་ནོ། ཨ་མ་མ་མ་ལྗང་ཚ་ངོ་ནི། ཨོ། ས་ཆ་ལ་ཚ་བོ་དེ་གའི་ཆོ། ཁུ་ཤུ་ག་རེ་འདུག་ཝའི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 ། ཨོ་ལ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། འདི་དེ་ཕྱིན་ན། ཨོ་ཡ་ད་ལེན་པ་ཆགས་ས་སི། ན་ན་ན་ལ་དུ་ན། ཨ་ཕ་ད་ད། ཨ་ཕ་ད་ད། ཨུ་ཤུ། ཕར་ཆ་དང་། པད་མ་རང་ཉིད་ཀྱང་མཐོང་ཆུ་དང་ཡ། པད་མ། ཨུ་ཤུ་ལོ་དེ་ལོ་དེ། རང་ཕ་དེ་དང་ཕ་ཕ་ཕ་དེ། ལོ་དེ། བོ་བོ་ལ་དང་། ཡ་སི་ཅང་སི་ཁྱིམ་ཚ་ལོ་དང་། ཝ་ལྗང་ཚ་ཀ་ལེ། ཉི་མ་གོ་ར་འདི་འདི། ལྗང་ཚ་ཀ་ལ་སྐོམ་པ་ན་མི་ཐེབས་དང་རྡོ་ལྗང་ཚ་རེད་ཤག་རྡོ་ཡིན། རྡོ་ལྗང་ཚ་རེད་ཤག་ལྗང་ཚ་ལ་ནི་བྱེ་མ་མི་འདུག་ད། རྒྱ་གར་ལྗང་ཚ་འདྲ་བ་འདྲ་ཞིག་རྡོ་ཡིན་རྡོ། སྐོམ་པ་ན་དེ་མི་བསྟན་དུ་སྐོམ་པ་བ་ལ་ཐུག་ར་ཨ་རེ་རེ། ལོ་དེ་ག་ཅི་བས། ཕྱིར་རྡོ་ནི་ཡོད་དེ་རེད་ཤག་འཇིག་གེ་ཐུ་ཡ་ཅི་རེད་མི་འདུག་ཅེས་དང་། ང་ནི་འདུག་སྟ་རེ་གི་མི་དང་ཆུ་བ་ལ་ད་འགྲོ་ཐུབ་ས་མ་རེད། ཁྱེད་རང་ཚ་བོ་འདུག་ར། ཡ་རེད་ཤག་ཡ་གང་ཚ་རྡོ་རེད་ཤག་ཆུ་བ་ནི་འཇིག་ལི་ར། ཁྱོད་ཤེས་གི་མི་འདུག་ཤི་ནི་ཁུ་ནི་ནི་ག་ཅན། ཨ་བོ་བོ་ཁྲི་མི། ཝ་ཁྱོད་ནི་ཕ་བའི་ཕ་གྲོ་འདུག་ད་ཧ་ནི། ཡ་ཕ་བའི་གཉིས་ཀ་ཡིན་ད་ཧ་ནི། ཧ་ནི། ཧ་ནི་རྡོ་ལྗང་ཚ་རེད་དོ་རྡོ། ལོ་དེ་ལོ་དེ་ནོ་ཡ་རྒྱུག་ཡ་རྒྱུག་ལོ། ཅི་ནི་གོ། ཚོ་རྡོ་ལྗང་ཚ་ཀ་ལ་ཡིན་རྡོ། རྡོ་ལྗང་ཚ་ཀ་ལ་ཡིན། ཅི་མ་བཏང་སེ། ངོ་ཚ་ལ་འོ་ལེ་ལ། འོ་ལེ། ཨ་ཕ་འོ་ལེ། པད་མ། བེ་བི། བེ་བི་ཨ་ཕ་ལྟ་དེ་ཡ། བེ་བི་ཐ་གེ་ག་ཅི་ཨང་སུ་དེ་རོ། སྐད་བརྗོད་ད་ཕ་ཁ་ལོ་ད། ད་ད་ལྟ་ལྗང་ཚུ་ཁ་ལ་རེད། ཨ་ལ་ཚེ། ཨོ་ད་ད་ལྟ་ང་ཚོ་ལྗང་ཚུ་ཁ་སླེབས་སོང་། དེ་རིང་སྐྱིད་པོ་གང་ས་ཡོད་དེ་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ད་ལེ་མ་ཆགས་ད། ཙོ་ལོ་ལོ་ནི་ཁ་སང་ནས་ལེབ་ཆགས་ཆེ་གི་པ་རེད། ད་མི་ད། ད་མི་ད་ས་འགྲོ། ཧེ་འདུག་ལ་སི་ད། ད་ང་ཚོ་འགྲོ་ཡིན་ཚེ་རིང་། ང་ནི་དགོང་དག་ཁ་ལག་ཟ་ར་བི་ལོག་ཡུ་རོ་ཀན་ཊི་ནིའུ་བྱ་རེད། བའི་བའི། ཝ་ད་རེས་ལང་ཐང་རྫིག་འདུག་ད་ལང་ས་རྫིག་འདུག་ཡེ། ཡེ། ད་རེས་དགོང་དག་གི་ལས་ཀ་དེ་ཚར་སོང་། ད་ཕར་འགྲོ་ཐེངས་ཐུག་ཅིག་གེ་ཡིན། ད་ནང་ལ་འགྲོ་ཡིན། ཁ་ཚ་གནམ་གཤིས་ཡོད་གྲང་མོ་འདུག་གི་ཕྱི་ལོགས་བསྡད་ཡ་ཅི་རེད་མི་འདུག་རླུང་བརྒྱབ་ནས་མི་བསྟན་ཆ། ག་རེ་བྱོས། ཟེར་བ། སྔོན་ན་ཟི་ག་ཐོས་ཚེ། ཨོ་ད་ང་ཚོ་དགོང་དག་ཁ་ལག་དེ་འཐེན་ཐུག་གཏོང་བྱ་ཡིན་པ། འཐེན་ཐུག་འཐེན་ཐུག་དེ་ལ་གྲོགས་ཚ་མི་འདུག་ཨ་འདྲ་རེད་ཁ་ལག་མི་འདུག་ཨེ་ཤེབ། ག་ཅེ་དེ། ད་ཀ་ཧྥེ་ལྟ་ས་གི་ཅི་སོ་དེ་ལ་རེད། ཁོ་ཀ་ཧྥེ་ལ་ཞུགས་དགའ་གི་རེད། ང་ནི་ཀ་ཧྥེ་གཏོང་གི་མ་རེད། ས་ནི་ཀ་ཧྥེ་གཏོང་གི། ཆ་ཚང་འཛིན་ལ་ད་ད་རེས་ནང་ཁྱེད་ནི་ཀ་ཧྥེ་ཡག་པོ་ཞིག་འཐུང་ཡ་རག་མ་སོང་། ཡང་ཀ་ཧྥེ་གཏོང་གི། ཀ་ཧྥེ་བོ་རེད་མིང་ཁོ་ར། ཀ་ཧྥེ་བོ་རེད། ཀོ་ཧྥེ་བོ་རེད། རེད་རེད་ཡ་ཡ། ཁོ་ལ་ཨ་མ། ག་ཅི་ཨ་མ། ཨ་མ། ཨ་ཕ། ཨ་ཕ་ཐེ་ཁེ། ཨོ་གཞན་པ་ཚང་མ་ན་གཉིད་དུ་ཞིག་ནང་ལ་ཡང་གཉིད་ཁུག་ཐིང་། ཁོ་གཉིས་ནི་ཕ་ལས་ཀ་ལས་ཏེ། ཁྱོད་གཉིས་ག་ལས་ཀ་ལས་ཏེ། སང་འགྲོ། ག་ཅི། ལོ་དེ། ག་ཅི་དེ་ཨ་ཕ་ཅི་ལྟ་དེ། ད་ཁྱོད་གཉིས་ཁ་པར་རྩེ་དེ་ཡ་ཡ་ཡ། ད་ཁ་པར་རྩེ་ཨ། བེ་བི་སང་འགྲོ་ལྟ་མ་བྱེད་ཨ། ཨ་རག་ཟེར་ན་ལྷོད་ལྷོད་ཀྱི་ཉལ་ལ། རེད། ཨ་སང་འགྲོ། ཁྱོད་ཁ་ལག་ཟ་མེད། ཝ་ཝ། ཡིན་ཚེ་ཐེ་གེ། ཨ་མ་པད་མ་གཉིས་ཀ་ར་ཟན་པས། ཨ་ཅག་པད་མ་ལ་འདི་མི་འདུག་ད་ཆུ་དང་། ཨ་ཅག་པད་མ། ར་ཟན་མེད། ར་ཟན་ད་རེས་ར་ཟ་ཅོག་ཅོག་རེད་ད། ད་རེས་ར་མ་ཟིན་ག་དུས་ཟིན་ག་དུས་ར་ཟ་གི་ལོ། ཤུ། ར་ཟན་པས། ནང་གི་ཚོ་ནི་ར་ཟ་འགྲོ་དེར་བ་ར། འོ་ཟེ་ན་ཧུ་ཇི། ཝིས་ཀི་རང་ས། རྨོ་མོ་ཁྱོད་ནི་ཝིས་ཀི་བཏུང་འདི་རེད། སི་ར་ཟི་ནི་ང་ཧ་གོ་མ་སོང་། ཡ་པ་ལ་ཡིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། ཚང་མ་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས་ཡ་ཡ། བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་། བཀྲ་ཤིས་བདེ་ལེགས་ཡ། ཨོ་བཀྲ་ཤིས་བདེ་ལེགས། ཨོ་ཚང་མ་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས་ཡ། ད་འདི་ཤེས་བྱས་ན་དཀོན་མཆོག་གསུམ་ཚང་མ་ཤེས་ཆེ་ཆེ། ཨ་ཅག་མ་ཤེས་ཟེར། དྲི་མེད་ནི་འདྲེ་ཤེས་ཤེས་ན་བཟོ་ཤེས་ཤེས་པད་མ་ཤེས་ཟེར། ཨ་ཤེས་ཟེར། ཤ་ཉེ་གི་འདྲེ་ཤེས་བརྗོད་ར་ད་དཀོན་མཆོག་དགོང་དག་སྙིང་ཆུ་ས་མ་སྐད་ག་རེ་ལས་དེ་ནི་ཁ་ཅིག་ནི། དེ་ནི་སྐད་གདངས་ན་སེར་ལེན་པས། སྐད་གདངས་ན་ག་ཚེ་ཡི་ཁུར་ཤོར་ཨུ་སུ་ཁར་ཚོང་ར་དགོང་དག་སྐད་འཛར་ཁྲོད་འགྲོ་ཟེར་ཁུར། མ་རེད་ལག་པ་གཏུབ་རྐང་པ་གཏུབ། རྐང་པ་དེ་ཡ་ཏིས་འཛུམ་པའི་དེ་ས་འགྲོ་དུས་ཡ་ཁྱོད་འཛུམ་པའི་འགྲོ་ཤེས་ར་ཚ། འདི་ཚོ་པ་ཁ་འདི་ཚོ་ཁྱད་མཚར་དུ་འདུག་ད། འདི་ལ་ཐག་པ་བཏགས་ནས་ཀུ་ཅོ་ས་ཨུ་ཤུ་ཤོ་ཀེ་འདི་ཆོ་འདི་ཡོད། ང་ཚ་བོ་འདུག་ད། ཤ་སྐད་ཆ་འདི་ག་རེ་བྱེད་ས་འགྲོ་འདུག་ལ་ཤ་ནི་ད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 ། ཤ་ནི་འདི་ག་རེ་བྱེད་ས་འགྲོ་འདུག་ལ། འདི་ནི་མ་ཉིན་བཅུ་རྐང་པ་ལག་པ་ཚང་མ་གདང་གློག་དེ་ཚོ་སྤར་ནས་འདི་ནི་མིག་རྡོག་དང་ཁ་དང་སྣ་དེ་ཚོ་གཡོག་མ་མ་འདྲེ་བསྐོར་འགྲོ་འདུག་ལ་ཟེར་ད། དེ་གློག་དེ་ཞེ་དྲག་ཚ་བོ་འདུག་ད་འདི། Oh my God. ཤ་ཆེ་ཆེ་དེ་བེད་སྤྱོད་བཏང་འགྲོ་འདུག་ལོ་གོ་ཆེ་མདོག་ཁ་བོ་བྱེད་ཤིང་འདི་རེད་འདུག་ད། ལོ་གོ་ཡི་སི་ན་ཞེ་བོ་བཏང་འདུག་ད། དེ་དེ་དུས་ནི་མི་འགྲོ་ད་རེད་ན་གར་བྱེད་ཡོད་ཀྱོ་ར། ཨ་ཅག་པད་མ་ལ་མོ་ལ་སྐྱོ་མོ་འདུག་ད། སྒོ་ཡག་པོ་བརྒྱབ་ཡིན་ན་དངོས་གནས་འདི་ན་འཛུལ་ར་ལས་སར་ད། ཐོན་གྱི་ཐོན་གྱི་སྐོར་ར་མི་གཉིས་ལས་སར། མི་དེ་སུ་ཁྱོད་ར་མི་ལས་ཡིན། མི་གཉིས། ཅི་ཡིན་ནོ་ཆ། མི་གཅིག་གི་འདི་སུ་འདི་མོ་དུ་ལས་སྐད། དེ་ང་ཡང་ཅང་མགོ་ལ་བ་བརྗེ་བ་འཇུ། ནང་ལོགས་ཕྱི་ལོགས་ནང་ལོགས་བ་བརྗེ་བ་ནི་ཕྱི་ལོགས་སུ་གང་ཐ་མ་རེད་ད། ཁ་ནི་ཡང་ཅང་བ་བརྗེ་བ་འཇུ་ལས། ཆ་ལ་གི་ལས། རྨོ་མོ་ཁྱེད་རང་འཇུ་ད་ཁྱེད་བློ་ཁོག་ཆེན་པོ་ཞུ་དང་། ཁྱེད་རང་འཇུ་ད། ཨ་དེ་ག་མ་གདོང་རྒྱག་འཇུ་ག་རེ་འཇུ་རེ་འཇུ། དུས་ཆེན་རྨོ་མོ་ང་གཉིས་འཇུ་ཤ་ལེན་འདི་ང་འཇུ་ཡིན་པ་ར། གལ་སྲིད་འོ་ལ་གི་རི་གི་རི་ཇི་ལ་རྨོ་མོ་འཇུ་གཉིས་ཀ་ར་ད་ང་འཇུ་མི་འཇུ་དཀའ་ངལ་སྤྲད་ལ་སི། ཅ་ལ། ཀུ་ཅི་ང་རྐང་པ་ཁ་འདུག་ད་ཀུ་ཅི་ས་ཁ་འདུག་དེ་ཙམ། རྨོ་མོ་རྐང་པ་གཅིག་ནི་སུར། རྨོ་མོ་རྐང་པ་གཅིག་ད། འདྲེ་ལ་རྒྱལ་སྒོ་བུ་གུ་ཁ་འདྲེ་ལ་ཤ་ཞིམ་པོ་དགོས་ཤ། འདྲེ་ལ་རྒྱལ་སྒོ་ཤ་ཞིམ་པོ་ཡོད་ད། སེམས་པ་ཞིམ་པོ་ཡོད་མ་རེད། རྒྱལ་སྒོ་ཤ་ཞིམ་པོ་ཡོད་མ་རེད་ད་ཀུ་ཅི། དྲི་མ་ཁ་རེད། རྒྱལ་སྒོ་ར་ད་རེད་གཟུགས་པོ་རེད་ད་དྲི་མ་ཁ་རེད། མ་རེད་རྒྱལ་སྒོ་ཁ་ཁ་ཇུ་ས་ལ་ཞིམ་པོ་དུ་བསམ་བར་ད། མ་རེད་ད། རྒྱལ་སྒོ་ཤ་ཞིམ་པོ་ཡོད་ར། ཤ་རྒྱག་པ་སོས་ནོ་དེ་ལ་དགའ་གི་རེད། དེ་དེ་དྲི་མེད་ཡིན་ས་རེད་ད་རེད་གོ། དེ་ང་ཡིན་པ་ར་ཀུ་ཅི་ཉིན་དེ་ཆོག་གོ། ང་ནས་ཉེ་དུ་རེ་འདྲ་ནོ་ད་ཚེ་ཞུ་ནོ། དེ་ནི་ཉེ་ན་ག་ལ་ལེགས་རེད། ག་ལ་ཅི་ལེགས་རེད། ག་རེ་ཡོད་རེད་གདོན་འདྲེ་ག་འདྲ་ཡོད་རེད་ཅི་ལ། ཨ་འོ་ད་ང་ལ་གདོན་འདྲེ་ཡོད་ས་ད་འདི་ན་ལེ། གདོན་འདྲེ་ཡོད་ས། བློ་ལྡན། བློ་ལྡན། ད་རེས་ནི་ངའི་ཉེས་མེད། ངའི་ཉེས་མེད། འདི་ན་མོ་ཆགས་ཀྱི་ཡོད་ད་ག་ལེ་ག་ལེ་ག་ལེ། ད་ལོ་དེ་ང་ཚོ་འདི་དེ་རིང་གོ་ན་དེ་ཉལ་ཉལ་བྱས་ཡིན་ནང་ལ་ཉལ་ཉལ་བྱས། ག་ཟེ་ནི། ས་ལུ། དེ་ལ་ཉལ་ན་ག་རེ་ཡོད་རེད། ཨ་མ་པད་མ་ཨ་མ་པད་མ་ཉལ་ས་དེ་ལ། གདོན་འདྲེ་འཛོམས་མི་དེ། ལོ་གྲྭ་གཏོང་ལ་སོ་སོ་སོང་འགྲོ་ཡ་མེད། ཁྱོད་ནི། ཞོགས་པ་དེ་ལ་ཞོགས་པ་དེ་ལ་ད། ཁ་ཚ་དགོང་དག་དུས་སུ་ཆགས་སོང་། སྐད་ཁོ་རང་འགག་ཤི། ད་ཆ་ངས་འབྲེལ་མཐུད་ཁེ་རེད་འབྲེལ་མཐུད་ས་ཡིན། ཞོགས་པ་བདེ་ལེགས་ཆེ། ཞོགས་པ་བདེ་ལེགས་ཧ་ཅང་། འབྲེལ་མཐུད་ཆེ། སྤོང་དུ་བསྟན་ད་ད་ཕུ་ཁ་ཤས་ངས་འདིར་ཤ་ས་ད་ང་ཚོ་ཕྱི་རྒྱལ་གྱི་བག་ལེབ་རིང་པོ་བྱས། ཕྱི་རྒྱལ་གྱི་བག་ལེབ་རིང་པོ་བྱས་ཨ་ནི་ཨ་ལུ་ཅིག་སི་ལ་ར་ཨ་ཡིག་ཡིན་གྱི་ཁྱོད་རང་འབྲེལ་མཐུད་ལ་དེ་ཤི་ཕེ་ལ་དེ་ཨ་རིའི་མི་རིགས་ཀྱི་བྱས་ད་དེ་རེད་ཤོག་གི། ཤི་ཕེ་ལ་དེ་རྒྱ་སྐད་དེ་འཇོག་མ་ཡོང་། ད་ལ་ཤི་ཕེ་དེ་ད་ཅི་རྒྱ་སི་ཁ་དྲོ་རེད། ཕྱི་ལོགས་ཡ་ཅང་ནང་ལོགས་ཡ་ཅང་། ཚོགས་སྒོ་ཆེན་པོ་ཞིག་ད་ཡོད་མ་རེད། བག་ལེབ་ཅི་དམ་པ་དགོས་ཡོད་ས་རེད་ཅི་མེད་ན་འགྲིག་གི་མ་རེད་དེ་འདྲ་ཞིག་དེ་ད་རེས་གང་འགྲོ་རེད་ཁ་ནས། དེ་ད་རེས་ད་ཧྥ་རན་སི་གི་ད་རྒྱ་མཚོ་སྐད་གྲགས་ཆེན་པོ་ཡི་ཧྥེ་ཀང་ལ་འགྲོ་དང་། ཧྥེ་ཀང་རེད། ཧྥེ་ཀང་ལ་འདིར་དང་། ཨ་ལེ། ད་ནི་ས་གནས་འདི་ལ་གནའ་སྔ་མ་ད་དམག་ཆེན་གཉིས་པ་སྐབས་སུ་གི་ད་ཕར་ཚུར་འཛིང་། ཨ་ཡིག་རྒྱ་སྐད་མ་བརྗོད་ན་ད་དོལ་གོ་ལ་སོགས་པ་ནང་བཞིན་དེ་འདྲ་གི་ད་ས་ཆ་འདི་ཟིན་བྱས་ནས་ནི་ད་ཕར་ཤོག་ཕར། ད་ལ་ཕྱི་དེ་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕར་འཛིང་པ་གི་ས་ཆ་འདི་ལ། ཨ་ནི་ད་དམག་ཆེན་གཉིས་པ་སྐབས་སུ་ཅ་ལག་ཚང་ཞིབ་པོ་བཏང་ཡོང་རེད་ཟེར། དེ་ནི་ཨ་རི་གི་ད་ཅི་གྲུ་ཁོ་ལ་སོགས་པ་ཚང་མ་དེ་གི་མཚོ་ནང་ལ་ཟག་ཡོང་རེད་ཟེར། ང་ཚོ་དེ་སྒུག་དེ་འགྲོ་དེ་གྲུ་ཁོ་ཚང་མ་བཏང་ཡོང་ཟེར་ར། རེད། ཡོང་ནི་རེད་ད། ཨ་ནི་ཡག་པོ་བྱས་ནས་བལྟས་པ་ཡིན་ན་རོ་དེ་ཚོ་རག་ཡིན་ཟེར། ཤི་རྗེས་ཀྱི་རོ། ཤི་རྗེས་ཀྱི་རོ་དེ་ཚོ་ཏག་ཏག་རག་ཡིན་ཟེར་ར།